ཨོ་བཀྲ་ཤིས་བདེ་ལེགས། ཚོང་དཔོན་ནོར་བུ་བཟང་པོ། ད་དེ་རིང་བདེ་མོ་ཡིན། ངའི་ཟ་ཁང་ནང་ལ་ཤོག་ཕེབས་པ་ལ་བཀའ་དྲིན་ཆེ། ཁྱེད་ཟ་ཁང་ག་འདི་རེད། འདི་ཟ་ཁང་ངའི་ཟ་ཁང་། བཀྲ་ཤིས་བདེ་ལེགས་ཟ་ཁང་། རེད་རེད། བཀྲ་ཤིས་བདེ་ལེགས་ཟ་ཁང་། ཡར་ཕེབས་ཤོག་ཡར་ཕེབས་ཤོག་ཧང་གོ་སྤུས་གོ་རེད་ནི། ཧང་གོ་སྤུས་ནང་འདྲ། ཟ་ཁང་རྫིག་པོ་ཨོ་ལེ་རེད། ཟ་ཁང་ཡག་པོ་བཟང་གི་ལ་ཁོ་རེད། ཨོ་ཡ་ཡ། སྤྱི་དྲུང་ཆ་ནས་འདི་ཨ་རང་། ཡ་ཡ། དེ་ནས་ཚོང་དཔོན་ནོར་བུ་བཟང་པོ། ཁྱེད་ཆེ་འདྲ་ཞུ། ང་ནི་བདེ་པོ་བདེ་ཅང་ཡིན། ཡ་ཡ། དེ་ནས་ཚོང་ཆེ་འདྲ་ར་དེང་སང་། ད་ཚོང་ཡག་ར་ཁོ་རེད། ཚོང་ཡག་པོ་དེ། ལ་ཡག་ར། གཟི་དེ་དཔེ་སྙིང་རྗེ་ད། གཟི་ཨང་། གཟི་དེ། གཟི་དེ་ལ་ག་ཚོད་རེད། ད་དེ་གཟི་དེ་ལ་འབུམ་གཉིས་རེད། འབུམ་གཉིས། འདི་ལ། འབུམ་གཅིག་ཕྱེད་ཀ་རེད། འབུམ་གཅིག་དང་ཕྱེད་ཀ། ད་འདུག་ཆུ་ཚོད་རྫིག་པ་ཅིག་གྱོན་འདུག་ལེ། ཨའོ། ཆུ་ཚོད་དེ་ཆེ་འདུག་ལེ། ཆུ་ཚོད་དེ་མིང་ག་རེ། འཇ་པན་གྱི་ཆུ་ཚོད་བཟོ་གི་རེད། ཨ་ལེ་ཨ་ལེ། འཇ་པན་གྱི་ཆུ་ཚོད་ཆི་ཟེར་འོ་མེད། སེ་ཀོ་ཕ་ཕ་ན་ཅིག་ཟེར་འོ། སེ་ཀོ་ཕ་ཕ། སེ་ཀོ་ཕ་ཕ་ཟེར། ཨ་ལེ། དེ་ཆུ་ཚོད་གོང་ཐོང་པ་རེད་ཟེར། ཨོ་ཨོ། དེ་ནས། དེ་ནས། ཨ་ནི་ཁྱོད་རང་དེ་ཁ་ལག་བཞེས་རོགས་གནང་། ང་གཅིག་ཕར་འགྲོ་དགོས་ཡོད་ར། ཡ་ཡ་ཧོ། ཡ་ཡ། ད་ཁོ་ར་ད་རྒྱ་དེ་ནས་ལག་ཐོགས་ཁ་པར་སྐྲག་མོ་ཟོན་ད་ལེ། ཨོ་ལག་ཐོགས་ཁ་པར་སྤྱད་དེ་ཨའི་ཕོན་17་ཀུ་ཤུ་རྟགས་ཅན། ཀུ་ཤུ་རྟགས་ཅན་དེ་ག་སོ་16། 17། 16་ཐོན་ད་ལེ། 17་ཉོ་ཚར་ཡིན་ཁོ་རེ། ཁྱོད་ཉོ་ཚར་ཡིན་ནི། ཉོ་ཚར་ཁོ་རེ། ང་ཚོ་ད་ལྟ་བརྙན་ལམ་ནང་ལ་ཉོ་ཅིག་བྱས་ཏེ་ཡ། ཉོ་ཚར་ཡིན་ནི་ཁྱོད། བསྟན་ག་ཁོ་རེ། ཨོ་ཅིག་བསྟན་ད། ཀུ་ཤུ་རྟགས་ཅན་17་དེ། ཨོ་སྐྲག་མོ་ཡག་འདུག་ད་དེ། འདི་ཚོན་ཁྲ་འདི་ར་ཡག་རོ་ཁོ་རེ། ཚོན་ཁྲ་སྐྲག་མོ་ཡག་རོ། ཚོན་ཁྲ་འདི་ཚ་ལུམ་པ་ཚོན་ཁྲ་འདྲ་བོ་ད། ང་ཁོ་རེ་འདི་ག་རེ་ཟེར་མ་འོ། འདི་ཀྲང་ཡི་གེ་ཉོ་ཚར། ཨ་ལེ། ཨ་མ་སྙིང་རྗེ་མོ་སྐྲག་མོ་འདི་ལེ། སྐྲག་མོ་སྙིང་རྗེ་མོ་ད་ལ་ཨ་མ་རབ་ཡག་འདུག་ངོ་མ། སྒོར་མོ་ག་ཚད་རེད། སྒོར་མོ་ག་ཚད་རེད་དེ་ལ། གོང་ཆེན་པོ་ཆེ་རེད་མི་ད་ཁོ་རེ། ཨ་ལེ་ག་ཚད་རེད། སྒོར་མོ་50་ཙམ་རེད་ད། དེ་ནས། གོང་ཆེན་པོ་ཆེ་རེད་མི་ད། གཅིག་ཉོ་ཡིན་པས། བཞི་ཉོ་ཡིན། བཞི་ག་ཅི་ནས། བཞི་ཆེ་རེད་ཟེར་ན་ངོ་བཙལ་ཉག་གོ་ད། རེད་རེད་རེད། ཚ་བོ་ཚ་མོ་མང་པོ་རེད། རེད་རེད་རེད། ཚ་བོ་ཚ་མོ་བཞི་རེད་ཁོ་རེ། ཁོ་རེ་ང་ལ་ཏིག་ཐུག་བཅུག་ད། ད་ཁོ་རེ་ལག་པ་བཙོང་མ་ཡིན། ལག་པ་བཙོང་མ་ཡིན། ཏིག་ཐུག་བཅུག་ད། ཨ་མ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 ། དེ་འདྲ་ཡག་མོ་དེ་འདྲ་ཡག་ཨ་མ་མ་མ། ད་ཡག་འདུག་འབུམ་གཅིག་དེ་ཕྱེད་ཀ་ལ་སྐྲག་མོ་ར། ང་ཚོ་འགྲོ་ཡོད་ན་འབུམ་གཅིག་ཕྱེད་ཀ་ལོ་གཅིག་ས་ཡ་འགོར་གི་འདུག་ད། འབུམ་གཅིག་དེ་ཕྱེད་ཀ་ལོས་དགོས་ཁོ་རེ་འདིར། ད་རུང་འདི་ཀུ་ཤུ་རྟགས་ཅན་17་རེད་ད་ལ། 17་རེད་ཨོ། ནི་20་ཙམ་ད་རུང་ན་དྲན་འདུག་ད་ལྟ་17་དོན་ཚར་དེ་ལོ་གཅིག་རྗེས་ལ་མ་དེ་དོན་གི་མ་ར། ཡ། ཁོ་རེ་དེ་ཚེ་དགུ་ལས་རེད། ཡ། ཁྱོད་དེ་ཉོ་ནས་ག་ཚོད་བྱས་སོང་ཉི་མ། ངས་འདི་ཉོ་ནས་ཉི་མ་གཉིས་ཙམ་རེད་མ་ཐུབ། ཨ་ལེ་ཨ་ལེ་ཨ་ལེ་ཨ་ལེ། ཡག་པོ་དཔེ་ཉོ་ད་རེད། ཚ་བོ་ཚ་མོ་ད་ཀྱི་ད་དེའི་ཁ་པར་དེ་ཡག་དེའི་ཁ་པར་དེ་ཡག་ད་ཉོ་ཡ་ལེ་ཁོ་རེ། ཨ་ལེ་གོང་ཆེན་པོ་ད་ནི། གོང་ནི་ཆེན་པོ་ཆེ་རེད་མི་ད་དེ། ཁོ་གི་རེ་ཆེ་ཉོ་བ་མ་ད། དཔེ་ཡག་མོ་ད། ད་ཁོ་གི་རེ་ས་ལྟ་ས་ཟེར་ནི་ང་རེད་ལ། དེ་ཡིན་ནི་ད། རྩེ་དེ་ང་བུ་རེད། ཨ་ལེ་ཨ་ལེ་ཨ་ལེ། རྩེ་དེ་ང་བུ་རེད། ད་ཕ་རེ་རྒྱབ་ལ། ད་ལྟ་འདི་ཇི་ཙི་ལེ། དེ་ནས་ཀུ་ཤུ་རྟགས་ཅན་20་ཙམ་ཡོང་དོན་ཡོང་གི་རེད་ལེ། 17་རྗེས་ལ་18་དོན་ཡོད་ར། 18་དོན་རེད་ལེ། སྐྲག་མོ་དགོས་གི་ད་ལེ་ཁོ། སྐྲག་མོ་དགོས་གི། 20་དུ་སྐྲག་མོ་དགོས་གི་འདུག་ཡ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 ། ཅི་འདྲ་རེད་ད་ཁ་པར། ད་ཡག་པོ་ད། སྒོར་ག་ཚོད། འབུམ་གཅིག་དང་ཁྲི་ལྔ་ར། འབུམ་ལྔ་དང་ཁྲི་ལྔ་རེད། འབུམ་གཅིག་དང་ཁྲི་ལྔ། ཁྲི་ལྔ། འབུམ་ གཅིག་དང་ཁྲི་ལྔ། ཁྱོད་ཀྱིས་བཞི་ཉོ་ར་ག་ཚོད་འགྲོ་རེད་འབུམ། འབུམ་དྲུག་འགྲོ་ར། འབུམ་དྲུག་འགྲོ་རེད་ད། འབུམ་དྲུག་དེ་ནས་ང་ཚོ་འགྲོ་ན་ད་དཔེ་དཀའ་ལས་ཡོད་ས་རེད་ས་ཡ་ར། ཁོ་རེ་འབུམ་དྲུག་ལ་ཅི་ཨ་ལེ་ཅི་ཡོད་ཁོ་རེ། འདུག་ད་ཡང་ངའི་ཚོང་ཡག་མོ་ཕུང་དེ་ཤོར་རོ་ཁོ་རེ། ཨ་ལེ་ཨ་ལེ་ཨ་ལེ་ཨ་ལེ། འབུམ་དྲུག་ཟེར་ལ་ཚིག་ཙེ་མ་རུང་། སྐྲག་མོ་རྫིག་དང་ཁ་པར་དེ་ཨ་མ་མོ། ག་ཉིད་ལྟ་ན་རྫིག་པ་དེ་འདི། འདུག་ཁ་པར་ཨ་དེ་ཟེར་ཅི་ཨ་ལེ་མ། ཨེ་ཡི་ཙོང་ན་མོ་རེ་ཁོ་རེ། རེད་རེད་རེད། སྐྲག་མོ་ཨེ་ཡི་ཟེར་ཅི་ཨ་ལེ། ཨོ་ཁྱོད་གཟི་འདི་ཨེ་ན་འདུག་དེ། གཟི། གཟི་བྱ་དང་ཁ་དྲུག་དེ། ཨོ་བྱ་དང་ཁ་དྲུག་དེ་ཁ་ཚོན་མ་ངས་ཉོས་ལེ་ཡ། ཨོ་ཉོ་ཚར་ད། ང་ཁྱེད་ར་དེ་ཟེར་ན་གྲོད་ཁོག་དེ་ཆུང་རུ་ཆུང་རུ་ཁོ་རེ། ཨ་ལེ་ཨ་ལེ། ཨེ་ར། ཨེག་སར་སའིཛ་བྱས་ཡིན་པས། ཨེག་སར་སའིཛ་ཨེ་འདྲ་ཡིན་ལེ་ཡོང་། ཨེ་འདྲ་འདྲ་བས་འདི་ཅི་ལེ་ལེ། ཨོ་དེ་བས་ལེ། གྲོད་ཁོག་སྐྲག་མོ་ཆུང་འགྲོ། གྲོད་ཁོག་ཆུང་འགྲོ་དེ། ད་དེ་ང་ག་ཤུག་ད་ན་ལོང་ཀོ་ཏོ་གང་ན་རྫིག་པ་འདུག་ཁོ་རེ། ན་ཤེས་མེད་ཚ་ཤེས་མེད་ད་ཅི་འདུག་ཁོ་རེ། ད་འདི་སྐྲག་མོ་ གོང་ཆེན་པོ་ར། འདི་གོང་ཆེན་པོ་རེད། ད་ངོ་ཆུ་ཚན་འཐུང་ས་འདི་རེད་ད་ད། ཨོ། སྤྲང་མོ་གོང་ཆེན་པོ་ར་དེ། གོང་ཆེན་པོ་རེད་ཨོ་ཁོ། ད་ཆུ་གཡུང་ར་ད་དེ་ནང་ནང་གི་གཡུང་། བཙོང་གི་མིན་ཡ་ཁོ་རེད། གཡུང་བསྟན་ཡོད་ད་ར། ཧོ་སུ་མོ་གོ་སུ་བཙོང་རོགས་ཅི་ལ་ར་བཙོང་གི་མིན་ཁོ་རེད་ད། ད་ཡག་འདུག་ཁ་པར་དེ་ད། འདི་གི་ཁོ་རེད། འདི་འདྲ་བོ་ཅོ་རང་འདྲ་རོ་ཁོ་རེད། ཅོ་ཚད་ཀྱི་མ་རེད། ཅོ་ཚད་ཀྱི་མ་རེད་ད། 50་ར་འགྲོ་གི་རེད། གཟི་བྱ་དང་ག་འགྲོ་དུ་ན། ཁ་པར་དེ་ད་ ཀུ་ཤུ་རྟགས་ཅན་17་ད་ཁོ་གི་འདུག་སུ་གང་ཅིག་ལ་ཁོ་གི་མེད་དེ་ཁོ་རང་ཁོ་ཚ་སི་དེ་འདྲ་མ་ང་། དེ་ར་ཡ་ཁོ་རང་འཇོན་ཐང་ཆེ་ ཛའི་འདུག་དེ་འདྲ་ར་ཡ། ང་ཨེ་གེ་དང་ང་ཚོ་ལ་ག་བ་ར་ཡ་ར་ད་གཉིད་ལམ་ན་ལ་མ་ད། ཡུམ་མ་ང་ལ་དངུལ་འདྲ་བོ་བརྩིས་ཏེ་དཔལ་འབྱོར་ད་འདྲ་བོ་ཡ་ཇིན་འགྲོ་རེད། དེ་ནས་དེ་ང་གཉིས་གྲོགས་པོ་ཕན་ཚུན་བརྩིས་ཏེ་ཉོ་ཆོག་རེད་ཡ་ཁོ་རེད། མ་གཞི་ང་ད་ལྟ་16་18་ཐོན་གི་ནི་ཆོག་འདི་བྲིས། ཡ་ཡ་ཡ་ཡ། ངོ་མ་ཙམ་ཉོ་གི་མ། ཡ་ཡ། དངོས་གནས། 18་ག་དུས་ཐོན་རེད་ད། ལོ་1་ཚར་ནས་ཆུ་ཐོན་རེད་ཟེར་ཏེ། ལོ་1་རྗེས་ལ་ཐོན་རེད། དེ་ཡང་མང་ག་ཚོད་ན་ཆི་ཤིང་ད། ད་ལོ་གཅིག་ལ་ན་ཆུ་མང་པོ་པའི་སྒུག་གི་ཁེ་ད་ར། དེ་ཤེས་མ་ཤེས་འགྲོ་ཆི། ལ། ད་འདི་ཉི་མ་གཉིས་ཁེ་ནས་ཏིག་འདོད་པ་འགྲོ་གང་ཟེར་ཨ་ས་འགྲོ། ཉི་མ་གཉིས་ནས་ཙ་ཁུ་ས་དེ་ནས་འོང་ཁ་པར་ལ་ཚེ་འཇའ་ནུ་ནུ་ལ་མ་དགའ་དགའ་ལ་རེད་ད། ཡང་18་དེ་ཐོན་ཡོང་ན་བསམ་གི་དེ་ནས། 18་དེ་ཐོན་ན་དྲིན་དེ་འོ་དེ་དྲིན་ད་ད་ལོག་ཙ་ཡི་སི་གོ་གུ་རེ་སི་དེ་ད་འདི་ལག་པ་ལ་འཇམ་པོ་རེད་སོ་ན་ཆེ། དོན་དེ་གོ་རེ་ལེ། ཡང་མོ་སྤྲང་མོ་ད། ཁྱེད་ད་རོ། སྤྲང་མོ་ཡང་མོ་ཉོ་ད་ད་ད། སུ་ཚེ་གི་མ་ཉོ་གོ་ནས་ཁྱོད་ཉོ་ད། ད་རྫིག་འདུག་ཨ་ནི་ཡོད་ན་པར་རྒྱག་བཅུག་ད་ང་ལ། ཡ་ཀོ་རེ། ད་ཡག་འདུག་ལག་པ་དེ་གཟི་དེ་གི་གཡོག་ད་ལེ། ཡ་ཀོ་རེ། ཨ་ནི་དེ་ཤེས་ད། དེ་གཟི་གཡོག་ད། ཡ་ཀོ་རེ། ཨོ་ཧེ་ད་ད་ཡག་མོ་ད་མོ་ད། ད་སྤྲང་མོ་ཡག་མོ་ད། དེ་ཤེས་ད། ད་ད་ད་ད། ཡ་ཡ་ཡ། ཨ་འདྲ་ཡོད་ན་གཅིག་རྒྱབ། ད་སྤྲང་མོ་ཡག་ད། ཨ་འདྲ་རང་སུ་སུ་ཁ་ཤ། ཡ་ཡ། ད་དེ་ང་ཆ་ཁྲ་བའི་གོ་དེ། ཡ། ཚོང་པོ་ནོར་བུ་བཟང་པོ་ད་གཟི་ད་ད་ཁ་འདུག་ཨོ་ཧེ་ད་རེད་དེ། ད་ངས་ཟ་ཧོ་ནོར་དེ་རིང་ཁ་ལག་ཟ་རྒྱུ་ཚང་མ་ནི་ཁྱེད་རང་རིན་མེད་ཡིན། ག་ཅི་ལབ་ན་ཁྱོད་མི་སྐད་གྲགས་ཆེན་པོ་རེད། དེ་ངས་ཟ་ཧོ་ནོར་སླེབས། དེ་ང་ཟ་ཧོ་ནོར་སླེབས་འདུག་དེ་ནི་ཁྱོད་ཨེ་ན་ཅིག་སླེབས་ཟེར་འདུག་དེ་ནི་ངས་ཟ་ཧོ་ནོར་མི་ཟ་མོ་སྤྲང་མོ་སླེབས་འདུག་ཡ་ཡ་ཡ། ཚོང་པོ་ནོར་བུ་བཟང་པོ་སླེབས་རེད་ལབ་ནི་ཡ། ནོར་བུ་བཟང་པོ་ཚོ་ཟེར་དེ་དེ་རེད་མི་ཚེ་ཆེ་རེད། ད་ཁྱོད་དེ་དཔེ་ཡག་མོ་ད་དེ་ག་ལ་ནི་ཁྱོད་ཀུ་ཤུ་རྟགས་ཅན་17་དེ་ནི་ཆ་འདྲ་བས་ར་ན། ད་དེ་རིང་ངས་ཡག་མོ་ད། ཆ་འདྲ་ཆེ་ཞིག་ར། ཆ་ན་ཡག་མོ་ད། ཡ་ཡ་དེ་ནི་ཚེ་རིང་། ང་ཡང་ནི་ཚེ་རིང་ལོ་ཅག་དེ་ནི་ད་18་དེ་ཐོན་གི་ན་ཆུ་ང་ལ་ཆ་སུ་རྒྱག་འོང་ན་ཅི་མི་ཚེ་ངས་ཆ་ཧ་ལ་ཁུ་ལེ་མ་ཨོ། ཡ་ཡ་ཆ་རྒྱག་འོང་ལམ་སང་རྒྱག་ད་ཁོ་ཐིག་གོ་རེད། ཡ་ཡ། གཏམ་ཚ་ལེ་ཨོ། ཡ་ཡ། དེ་ནི་གཟི་འདྲ་དོ་ཆུ་རུ་འདྲ་དོ་སྤུས་ཤིང་འདྲ་དོ་དེ་ནི་ཤེས་རེད་ད་ན་དེ་གི་ཇེ་ཉོ་རྒྱུ་ར་ར་ད་ཤོག་ཨོ་ཡ་ཨོ་ཡ་ཨོ་ཡ། ཁྱོད་མི་འདྲ་སུ་ཁྱོད་ཟ་ཧོ་འདི་དེ་ཟ་ཧོ་ནི་རྩ་བ་རེད་ལེ་མ། རེད་རེད་རེད་རེད། འདི་རྩ་བ་དེ་ཁྱོད་ཀྱི་ལྟོས་དེ་མི་སྲིད་ངས་ག་རྩ་འདྲ་ཆེ་མི་ཆུག་རོ། ཡ་ཡ་ཡ། དེ། ད། དེ་ནི་དེ་རེད། ཡ་ཡ། དེ་ནི་ད་ཀོ་ཤི་ད་ཅི་ཧ་གོ་དེ་རེད། ད་སྤྲང་མོ་ཁུ་ཅི་ད་ཆོ་ལ་ཨ་མ་མ། ཨེ་ར་ཁོ་ད་རོགས་ཙིག་སྟོན་ཤོག་ཅི། ད་ད་ཞུ་ར་ད་འགྲིགས། ཀོ་ཤི་ད་ཅི་འཇི་ཞུ་ར་ད་འགྲིགས། ཨོ་ཡ་ཚེ་རིང་ལོ་རྒྱ། ཡང་མོ་ཁྱོད་བཞི་ཐམ་པ་ཉོ་ཚར་དོ་ཨ་མ་ང་ཚོ་གཅིག་ཉོ་རྒྱུ་རག་མི་འདུག་ཁྱོད་བཞི་ཉོ་ར་ང་ཚོ་གཅིག་པུ་ཉོ་ཡ་རག་མི་འདུག་ཨ་ནི་ཨེ་ཐོབ་ར་ག་རེ། ད་འཇམ་པོ་འཇམ་པོ་སྤྲང་མོ་འདུག་འཇམ་པོ་གི། ད་ད་ད། ཡ་ཡ་ཡ། ད་ཡག་རོ་རེད། སྤྲང་མོ་ཡག་རོ། ཨ་རེད། ད་ཨ་རེད། ཨ་རུ་མ་རེད་ར། ཨ་རུ་མ་ཟེར་བྱུང་ན། ག་འདྲ་ཡག་མོ་ཟེར་ད་ལེ། འདི་ཀེམ་ར་འདི་ལེན་སི་ཡ། ལྔ་ཡོད་ན་ཡག་པོ་འདུག་ལེན་སི་ལྔ་ཆེ་གོ་ར་གོ་ར། གསུམ་མ་དེ་མི་འདུག་གསུམ་མ་ཞིག་མི་འདུག་ལེ་གོ་ར། གསུམ་བཞི། ཅི་ཧོ་ལ་ཚོ་ལྔ། ལྔ་ཧོ་ཨ་ན་ཚེ་ཨ་ན་ཚེ་ཡོད་ན་ལྔ་རེད་ས་ད་ཚེ་སྤྲང་མོ་ཡག་པོ་འདུག་དེ་ནས། དེ་ནས་གཅིག་གཉིས་གསུམ་བཞི་ལྔ། གཟི་ཆུ་མེད་ལྔ་བ་འགྲོ་ཆ་འགྲོ་ད་དེ་ནས། འདོན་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 འདོན། ཡག་མོ་ད། དེ་དེ་འདྲ་ཡག་ད་དེ་གཟི་ཆུ་མེད་གསུམ་པ་འགྲོ་རེད་འདོད་ཡག་མོ་ད། འདི་ཆུ་མེད་གསུམ་པ་རེད་ཁོ། ད་ཡག་ད། ར་ཡག་རེད་ཁོ་ད། ད་ད་ད་མ་སི་ལ་པ་ལ་འོ་ཅེ་མ། སུ་སེ་ལ་པ་མེད་མ་རེད་ད་ད་ཆོག་མ་འདུག་ད་ཡག་ད་ཁོ་རེད། རེད་རེད་རེད། དོན་ཚ་དེ་ན་ཉག་ཚ་ཡོད། དོན་ཚ་དེ་ཉོ་ཚ་དང་ཚོང་པོ་ནོར་བུ་བཟང་པོ་རང་རེད། དེ་འདྲའི་སྐོར་ཡིན། ཅ་ལག་དོན་འོང་དུ་ཁྱོད་ལག་པ་སླེབས་རུ་དང་ཚང་མ། མི་དེ་དེ། ལག་པ་ལ། ཁོ་ཚོ་བཙལ་དུ་བསྡུས་ན་དེ་ཡང་ལེ་རེད། ཚོང་པོ་ནོར་བུ་བཟང་པོ་རང་རེད། ཅ་ལག་དོན་ཁྱོད་ག་རེ་བསམ་ན་འོང་དེ་ཁྱོད་ལག་པ་སླེབས་རུ་དང་། ལེ་རེད། ཨ་མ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 ། དེ་ངོ་ཕྱི་ནས་ནམ་ཤེས་ར་ཁོ་རེད། ཁྱོད་ལ་ཆགས་སོང་ཚེ་ན་དེ་ནས་ཁྱོད་ཡག་པོ་དཔེ་ཆགས་འགྲོ་གི་འདུག་ཁྱོད་ཆགས་མ་སྲིད་མི་སྲིད་ཁོ་རེད། ང་རླུང་རྟ་ཆགས་འགྲོ་ཁོ་རེད། ཁྱོད་ནང་བཞིན་བསོད་བདེ་ཆེན་པོ་ཆགས་རེད་ད། དེ་མ་རེད་ཁོ། ད་རེད་ཡག་མོ་རེད་དེ་ཁྱོད་ཐོག་ནས་དགའ་སོང་། ཁྱོད་ངའི་ཟ་ཧོ་ནང་སླེབས་ཙང་གི་ང་དཔེ་དགའ་སོང་ད། ད་ང་ཚོང་ཡག་པོ་ཆགས་ལེ་རེད། ཨོ་ཡ། ཚེ་རིང་། བཱའི་བཱའི། ཨོ་ཡ། ད་ང་ནང་ལ་བཙལ་འགྲོ་དགོས་དམ་ཅིག་ཁོ་ར་ད་ཨ་ན། སྐད་ཆ་ཁ་རེ་རེ་དེ་ག་ན་ཆེ་ཕན་མ་ཐོགས་འོང་ད་ལྟ་མ་འདྲ་ག་རྩ་བོ་ཤོད་ཐེའུ། ཨོ་ཁྱོད་ཀྱིས་དེ་ཨ་ན་དེ་ན་ང་དགའ་ས་རེད་དངོས་གནས་བྱས་ན་ད་ཚོང་པ་འོང་པོ་སླེབས་ད། ང་ནི་ཐོག་རེད་ཡ་ཁོར་སོང་ནི་ཐོག་ནང་ནི་ཐོག་ང་ཨ་ན་དེ་རེད་པ་རེད། ཁྱོད་ཟ་ཧོ་ནང་དེ་ན་ང་ཚོང་སྤྲང་མོ་ཡག་མོ་རེད་ད། ཁྱོད་ཟ་ཧོ་ནང་སླེབས་ན་ང་ཚོང་སྤྲང་མོ་ཡག་མོ་རེད་ད། ཡ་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 ད་ཡ་ལེ་རེད་ཡ་ལེ་རེད་ང་འགྲོ་ལེ། ཁྱོད་ཚོ་དེ་མེད། ཨ་ཁོ་རེད། ཏེས་དེ་མེད། འགྲོ་འགྲོ་འགྲོ་ང་ཕར་བྲེལ་ལ་འོ་བྲེལ་ལ། ཡ་ཡ་ཡ། བྲེལ་འོ་ད་ལོ་ཡོང་། ད་ཧེ་རུ་ཁ་པར་བཙལ་དགོས། ཨ་ཡ་ཨ་ཡ། སོ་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 ལའོ་ཞུ་སོ་སོ་མ་ངེས་ཐོ་སོ་ཡ་ཡ་ཡ། ད་ང་དང་པོ་ཕར་ཚུར་འགྲོ་ནོ། ཨོ་ཡ་ཚེ་རིང་། ད་ཁ་ལག་ཟ་མ་ཟ་ཆོག་མི་དགོས་མ་ཁོར་ད་ང་ཨ་ན་འདུག་འདུག་པ་རེད་དེ་ང་བཙལ། ཡ་ཡ་ཡ་ད་གཟི་དེ་སྤྲང་མོ་ཡག་རོ་ང་ཉོ་ཆེད་པེ་ཤ་མེད། ཁོར། ཁོར། ད་ང་ཉོ་ཐུབ་ས་མ་ད་དེ། ཁོར། གཟི་ཨེ་པལ་ཀུ་ཤུ་རྟགས་ཅན་17་དེ་ཚོ་ཉོ་ཐུབ་ས་མ། ད་མི་ཨོ། ད་ང་འགྲོ། ད་གཟི་འདི་སྤྲང་མོ་ཡག་རེད། སྤྲང་མོ་ཡག་རེད་ཁོར་ད་ཞེ་དྲག་ཆེ། མི་ལ་སྟོན་ཡོད་མ་མི་ཟེར་འོང་དེ་སང་རྐུ་མ་ད་སི་འོང་། ད་འདི་ན་ཏེས་ཅི་ཐུག་ཅི་ད་ང་ན། ཐུག་ཨ་མ་མ་མ། ད་ཡག་འདུག་ད་ངའི་ཟ་ཧོང་ཚང་མ་ཡོང་ཡོང་ཆ་འགྲོ་རེད་ད་ཚོང་ཡག་པོ་དཔེ་ཆ་ལེ་རེད། ཁྱོད་ལ་ཡོང་ཡོང་བ་ཤོག་ཡོང་ཡོང་བ་ཤོག་ཡོང་ཡོང་བ། གཟི་དེ་གི་ཡག་འདུག་འདི་གི་གཟི་གི་ར་ནས་སུ་ཁྱོད་ཀ་རེད་རེད་ར་ནས་སུ་ཡོད་རེད་རེད། ཨོ་ད་སྤྲང་མོ་ཡག་མོ་རེད། ཨ་ཤོག་ཚོང་ནང་ཟ་ཧོང་ནང་མ་གི་མ་ཚོང་དུ་ལས་བ་ཤོག་ཨོ་ཡ་ཨོ་ཡ་ཨོ་ཡ། ད་ཡག་མོ་རེད་དེ། པ་ཅིག་རྒྱག་ར་ང་ལ། ཡ་ཡ་གོ་ར། འདི་རང་ཉིད་པ་རྒྱག་ད་ང་། ཀུ་ཤུ་དང་ཅིག་17་ནང་ཡོང་། ཡ་ཡ་ཡ། ཨ་མ་མ་སྤྲང་མོ་ཡག་མོ་དེ་ད་ལེ། སྐད་ཡག་མོ་འདུག་སྐད་ཡག་མོ་སྤྲང་མོ་འདུག་སྐད་མ་འདྲ་འདྲ་འདུག་ད་རུང་ཙ་རྒྱག་གོ་ནི། ཅིག་སྐད་ཚ་མོ་ཅིག་འདུག་དེ་འདྲ་ད། 17་ཚོ་ལ་སྐད་དེ་འདྲ་ཡོད་རེད་རེད། རེད་ད་རུང་ཙ་རྒྱག་རེད། ད་རུང་ཙ་རྒྱག་རེད་ག་ཅིག་ད། ཨོ་ཧོ་ཧོ། ད་དེ་སྐད་དམིགས་བསལ་སྤྲང་མོ་འདི་ལས་པ་རྒྱག་ཨོ་ཧོ་ཧོ། ཡ་ཡ་ཚེ་རིང་ད་ཁྱོད་བྲེལ་ལ་འདུག་རྗེས་མ་སླེབས། རྗེས་མ་སླེབས་བ་རྗེས་མ་ཤོག་ཨ་ངའི་ཟ་ཧོང་ནང་ཤོག་ཨ། ཨོ་ཡ་ཨོ་ཡ་ཨོ་ཡ། ཡ་ཡ། ཨ་རོ་ཡ་ཁོ་རེ། མི་ཚེ་ནང་དུ་ན་དཀའ་ལས་འདྲ་ཁག་གི་ཁོ་རེ། ཇག་སེ་ཐོང་ད། ད་ཚོང་པ་ཆེན་པོ་ནང་འགྲོ་ས་དེ་ཁོ་རེ་རྫུས་ཏེ་རྫུས་མ་རྫུས་ན་འགྲིག་གི་མ་རེད་ད། དེ་རིང་ངས་ཁོ་ལ་རྫུས་སྤྲང་མོ་རྫུས་ཡ་ཁོ་རེ། འོ་ན་བྱ་སྟངས་འདི་ཁ་ཚང་ངས་ཁོ་ཚ་ནས་ཁོས་ང་ལ་མགོ་སྐོར་གཏོང་མ་ཐུབ་པའི་བྱ་སྟངས་འདིར་ད་ངས་དེ་རེ་ཕ་ན་ཁོ་སང་སྤྲང་མོ་ཟེར་རེད་ཟེར་ལེ་ཁོ་རེ། སྤྲང་མོ་རེད་ཇོ་ཇོ་དང་ཁ་དྲོ་ཟེར་ཟེར་དེ་རེད་ཟེར་ལེ་འདི་ཁོ་རེ་ཁོ་ཡིད་ཆེས་ཐག་ཆོད་ནི་ཁོ་རེ། སྤྲང་མོ་རེད་དྲན་དེ། དེ་འདྲ་གི་རྫོགས་དགོས་རེད་དེ་འདྲ་བོ་མ་ཟེར་ནས་ཁོང་གིས་འོང་ཆེ་མི་ད་དྲན་ནས་འོང་ཆོས་སྐོར་ཆེ་རེད་འདི་དག་རྫོགས་རེད་དྲན་ངས་སྒོག་དེ་ཚོ་ཤེས་ཡིན་ལེ་ཁོ་རེ། འདི་མི་ཤེས་ཡིན་འདི་དེ་རོ་ཆེ་སྐད་ཆ་དྲིས་མ་གི་ཁོ་རང་བྱ་ད་ང་ཅི་རེད། འདི་ནི་དེ་ནི་ཁ་ཚང་མ་འཇོ་དྲི་ལ་ནི་ཉོ་ཡིན་ཡ་ལྡི་ལི་ནི་ཡ་འོང་འདི། སྒོར་མོ་300་ཟེར་རེད་སྐད་ཆ་ཅིག་དྲིས་མ་གི་འོང་ངས་དེ་རིང་ཅིག་དྲིས་གི་ན་ངས་གོང་སྤྲང་མོ་ཟེར་རེད་རྫོགས་དགོས་རེད་ཟེར་འོང་ང་ཞལ་འདྲེན་རྒྱག་རེད། འདི་འདི། ལོང་ཀོ་ཏྲ་འདི་ངས་ས་ད་བཞག་ནས་ཉོས། ས་ད་བཞག་ནས་གོང་ཆུང་ཆུང་རེད་འགྲོ་རེད། ས་ད་བཞག་ནས་ཉོས་ཨ་རོ་ཡ་ཁོ། ཡི་སྐད་ཆ་དྲིས་མ་གི་དྲིས་མ་ནས་དྲིས་མ་ནས་སྐད་ཆ་དྲིས་གི་ན་ངས་སྤྲང་མོ་ཟེར་རེད་རྫོགས་གི་དྲན། གཟི་ཡིས་ཁོས་སྐད་ཆ་དྲིས་གི་དང་། ངས་སྤྲང་མོ་རེད་དེ་རེད་ཁོ། ཁོ་ད་རང་ཡིད་ཆེས་ཐག་ཆོད་དེ། སྤྲང་མོ་སྣེ་ཙམ་མ་རེད་གོང་ཆུང་ཆུང་རེད། འདི་ནི་ཁ་ཚ་ང་གི་སུ་ཚང་ཡིན་ན་ཡང་ཁོ། ལྡི་ལི་ནས་ཉོ་རྒྱུ་རེད་ཡ་རྩ་ཁྲོམ་ལ་བཙོང་ན་བརྗོད་ཡ་དེ་ཡི་ཀྲི་ཀ་རེད། འདི་ཆེན་པོ་མ་འདྲ་ངོ་ཤ་དྲོ་དྲོ་བྱེད་དུས་གི་སུ་ལྟ་དགོས་དྲན་གི། གོང་ཆུང་ཆུང་ཉོ་རྒྱུ་ཡིན་ཁོ་ལ་ངས་སྤྲང་མོ་རེད་ཟེར་ཡོད་དེ་ཁོ་ཡིད་ཆེས་ཐག་ཆོད་དེ་ཁོ་རེད། སྤྲང་མོ་རེད་ད་དྲན་ཡོད་རེད་ད་ཁོ་གི། སྤྲང་མོ་རེད་ད་དྲན་ཡོད་རེད་ཁོ་གི་ཡིད་དྲི་ག་ཚང་མ་ཚང་མ་རྒྱུ་རྫུན་མ་རེད་རེད་ཁོ་རེད། འདི་ལ་ནི་འདི་ལ་ག་ཚོད་ཡོད་གི་སྤྲད་ལ་ཡོད་ཁོ་རེད་ཁོ་500་ཟེར་སྤྲད་ཡོད་ཟེར། འདི་ལ་700་800་ཟེར་རེད་ད་ཡིད་དྲི་ག་ལ་ཚང་མ་ལ། ད་འདི་ངོ་མ་རེད། ད་ཀུ་ཤུ་ད་ཅི་འདི་ངོ་མ་རེད་ངོ་ནས་ད་འདི་ངས་གོང་ཆེན་པོ་སྤྲད་ཚར་ལ་རེད། གཞན་ང་རང་ཉོ་ཆས་མེད་དེ་ང་གི་ མི་ངོ་ལ་འདི་འདྲ་བོ་དེ་སྟོན་གྱི་མེད་ན། ང་ད་ཅི་ཆོས་ཁོ་རེ་ཆི་རེད་འདི་ད་ཆི་རེད་བཟོ་རེད་འདི་བཟོ་ནི་ང་རང་ཁ་ཕུ་རེད། མ་ལ་ཁ་ཕུ་རེད་དགོས་རེད་ལ། དེ་དགོས་དེ་ང་གི་འཇོན་པ་པ་སེ་མེ་ལི་གི་ཁྱི་མ་ཡག་ཅིག་ཏུ་བཙོང་བཞག་ལེ་ཁོ་རེ་ད། དེ་ཙི་ན་ཡི་འདུག་ཁྱི་མ་བཙོང་བཞག་ཁོ་རེ། ཀུ་ཤུ་ད་ཅེར་ཤོག་ད། མི་གི་ནི་མགོ་སྐོར་གཏོང་གི་ནི་དེ་ནས་ཡང་། དེ་ཚེ་འོང་དོག་མ་ཡིན་ན་ཁ་ཕོ་རེ་དགོས་ར་ཁ་ཕོ་རེ། ཁ་ཕོ་རེ་མིན་ན་དེ་ཚ་ལེ་ར། འདི་ན་ཡ་ན་རུ་ཁོ་རེ། ཨེ་རེ་ཁོ་རེ། ཁྱེའུ་རེ་ཁོ་རེ་ཀུ་ཤུ་ད་ཅི་ཁྱེའུ། ད་འདི་བ་ས་དེ་འདྲའི་ཚ་རེ། མ་ངུ་ནས་འོ་དེ་བདག་དྲན་རེ་ཨང་། དེ་ཁུ་ཅི་མེད་ན་ཨང་། ད་ང་ལོ་བདེ་ཚ་སོང་། ཀུ་ཤུ་ད་ཅི་ལ་ན་ཚ་འོ་ཁྲ། ངོ་མ་འོ་ཁྲ། ཀུ་ཤུ་ད་ཅི། ཀུ་ཤུ་ད་ཅི་70། ཀུ་ཤུ་ད་ཅི། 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 ཀུ་ཤུ་ད་ཅི་70། གོང་ཆེན་པོ་ར། འདི་གོང་ཆེན་པོ་རེད་ད་ངོ་ཆུ་ཚན་འཐུང་ས་འདི་རེད་ད་ད། ཨོ། འདི་ཚོ་ཨེ་འདྲ་བྱིན་དེ་ཡང་དང་པོ། ཡ་ཨེ་འདྲ་ལོག་དེ་ག་དེ་འདྲ་བྱིན། One, two, three. ཨོ་གཅིག་བསྟན་ད་ཀུ་ཤུ་ད་ཅི་17་དེ། ཨོ། ཨ་མ་མ་སྐྲ་མོ་ཡག་མོ་དེ་ད་ལེ། སྐད་ཡག་མོ་འདུག་སྐད་ཡག་མོ་སྐྲ་མོ་འདུག་སྐད་མ་འདྲ་འདྲ་འདུག་